ཅིག་ང་ཚོ་བཙན་བྱོལ་བ་ཆགས་པའི་རྗེས་ལ་ཨེ་ནི་ཅིག་མི་སྣ་མང་པོ་ཐུག་གི་ཡོད་རེད། ཨེ་ནི་ལྷག་པར་དུ་ཡང་ཚན་རིག་པ་མཁས་པ་དེ་འདྲ་མང་པོ་ཐུག་གི་ཡོད་རེད། སྔས་མ་དེའི་ཚར་གཅིག་ད་རི་ཅར་ཌི་ཝིན་སན་དེ་སྐད་བཤད་པ་ཡིན་པ་དྲན་འདུག་གས། བྱས་ནས་ཨོ་ད་དེ་ཚན་རིག་པ་ཅིག་དངོས་གནས་ཅིག་སྙན་གྲགས་ཡོད་བསྡད་པ་མཁས་ཅན་དེ་འདྲས་བྱས་ནས་མང་པོ་ཐུག་གི་ཡོད་རེད། ད་བར་སྐབས་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་ནང་ནས་མཁས་དབང་དེ་འདྲ་ཅིག་གིས་གང་ལྟར་ཡུ་ནི་ཝར་སི་ཊི་རང་གི་ཐོག་ནས་ཨེ་ནི་ཅིག་ང་ཚོའི་སེམས་ཁམས་རིག་པ་དང་ཨེ་ནི་ལྷག་དོན་མི་གྲོངས་ནས་ཐུགས་དམ་ལ་བཞུགས་ཟེར་ཅིག་ཡོད་རེད་པ་ད། ཤེས་སོང་ང་། དཔེར་ན་ངས་འདི་རྒན་ལགས་ཡོངས་འཛིན་གླིང་རིན་པོ་ཆེའི་དགོངས་པ་རྫོགས་ནས་ཉི་མ་13ཡིན་པ་ཡོད། ཐུགས་དམ་བཞུགས་པ་རེད། གསོལ་བ་དཔེ་གསོལ་བ་རང་བྱས་བྱས། རྡ་རམ་ས་ལའི་ཨེམ་ཆི་ཡོང་བྱས་བརྟག་དཔྱད་བྱས་ནས་ད་གཤེགས་ཚར་ཤག་ད་ཡིན་ནའི་སྐུ་གཟུགས་གསོལ་བ་རང་བྱས་བསྡད་བསྡད་དུས་ད་ཁོ་དམིགས་བསལ་རེད། ཨེ་ནི་ད་ག་བཞག་ན་འགྲིག་གི་རེད། དེ་འདྲ་བྱུང་གི་རེད། ད་ག་ནང་བཞིན་གྱི་ད་ང་ཚོའི་ད་བོད་པའི་བླ་མ་ཅིག་ཡོད། ནིའུ་ཛི་ལན་ལ་ཡ་སྨན་ཁང་ནང་ལ་གཤེགས། ཡང་ཐུགས་དམ་འདུག་བཞུགས་རེད། བྱས་ཙང་ཨེམ་ཆི་སྤྱིར་བཏང་ཡིན་ན་གྲོངས་ཚར་རེད་བྱས་ལ་ཨེ་ནི་ཕུང་པོ་འདི་སྨན་ཁང་ནས་བཏོན་དགོས་རེད། ཡིན་ནའི་ད་འདི་མི་འདྲ་ཅིག་རེད་ཤག་ཨེ་ནི་དེ་ཁྱེད་རང་ཚོས་ཨེ་ནི་མི་ག་རེ་ཟེར་དགོས་རེད། མི་ཁྱེད་རང་ཚོའི་འགྲོ་སྟངས་བྱས་བྱས་ཨེ་ནི་དུས་ཡུན་ག་ཚོད་དེ་བཞག་གི་ཡིན་ནའི་ཨེ་འདི་ཁྱེད་རང་ཚོ་འདོད་པ་རེད། འོ་འདུག་སེ་དམིགས་བསལ་སྤྲད་པ་རེད། བྱས་ནས་འོ་དེ་འདྲས་ཀྱི་ད་ཐུགས་དམ་བཞུགས་མཁན་དེ་འདྲས་མང་པོ་ཅིག་ཕར་ཚུར་ལ་ད་བྱུང་བསྡད་ཡོད་རེད། བྱས་ནས་འོ་དེ་ཚོའི་གྲས་ལ་ད་དམིགས་བསལ་གྱི་བརྟག་དཔྱད་བྱེད་ཡག་ཅིག་མོ་སི་ཀོ་ཡུ་ནི་ཝར་སི་ཊི་ནས་ད་བྱས་ནས་བརྟག་དཔྱད་བྱེད་ཡག་གི་ཡོ་བྱད་དེ་འདྲའི་སྟབས་བདེ་ཅིག་ད་རྡ་རམ་ས་ལའི་སྔས་མ་ནས་བཞག་ཡོད་རེད། ད་ཡོ་བྱད་རུ་ཅིག་ག་ལ་གང་འཚམ་ཅིག་མི་གི་སྦེང་ལོར་ལ་ཡ་བཞག་བྱས། ཨེ་འདིའི་སེ་འབྲས་སུ་བྱས་ནས་དེ་བ་ནས་ཐུགས་དམ་བཞུགས་མཁན་དེ་འདྲ་བྱུང་བ་ཡིན་ན་དམིགས་བསལ་གྱི་བརྟག་དཔྱད་བྱེད་ཡག་ཅིག་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་འོ་འདུག་སེ་རེད། བྱས་ཙང་ཀ་ད་འཛམ་བུ་གླིང་འདིའི་སྒང་ལ་ཡ་ཕྱི་དངོས་པོ་ཡར་རྒྱས་ཧ་ལས་པ་ཕྱིན་བསྡད་ཡོད་རེད་དེ། ཡིན་ནའི་སེམས་ཁམས་རིག་པའི་སྐོར་ལ་ནུབ་ཕྱོགས་རྒྱལ་ཁབ་ག་གེ་ཤེས་ཀྱི་ཡོད་མ་རེད། རྒྱ་གར་གཅིག་པོ་རེད་ཤག་སེམས་ཁམས་རིག་པའི་སྐོར་དེ། རྒྱ་གར་ལ་སྔ་མོ་ད་སེམས་ཁམས་རིག་པའི་སྐོར་ལ་ཨེ་ནི་ཧ་ལས་པའི་ད་མི་ཡར་རྒྱས་ཡོད་བསྡད་པ་དང་ཕྱུག་པོ་ཅིག་ཡོད་རེད་དེ། ཨེ་ནི་རྒྱ་གར་ཉམས་ཚར་རེད། ད་རྒྱ་གར་གྱི་སེམས་ཁམས་རིག་པའི་སྐོར་གཙོ་བོར་གྱུར་པའི་ཨེ་ནི་ཚད་མ་རིག་པ། ལྟ་གྲུབ། དེ་ཚོའི་སྐོར་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་བསྡད་པ་དེ་དེ་ཨེ་ནི་དུས་རབས་བརྒྱད་པ་ནས་མཁན་ཆེན་ཞི་བ་འཚོས་བོད་ལ་ཡ་ཨེ་ནི་ང་ཚོ་བོད་པ་ལ་ཡ་རྩིས་སྤྲོད་གནང་ནས། ནཱ་ལེནྡྲའི་ཨེ་ནི་མཁས་དབང་ཚོས་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་ཟེར། རིག་གནས་10ཟེར་དེ་དེ་ང་ཚོ་བོད་པ་ལ་ཡ་ཅིག་ངོ་སྤྲོད་དང་རྩིས་སྤྲོད་ཀྱི་བཟོ་འདྲ་གནང་བྱས། ཨེ་ནི་ང་ཚོ་བོད་པ་ཚོས་ད་དུས་རབས་བརྒྱད་པ་ནས་དུས་ད་ལྟ་བར་དུ་རྒྱ་གར་མཁས་པའི་རིག་གཞུང་གཏིང་ཟབ་དེ་དེ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ད་ཧ་ལས་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་པོ་ཡར་རྒྱས་ཧ་ལས་པ་ཕྱིན་ཏེ་ཡོད་རེད་དེ། སེམས་ཁམས་རིག་པའི་སྐོར་ལ་ཐུག་ཡོང་དུས་ག་གེ་ད་བས་ངས་མཐོང་ཆུང་བྱས་པ་ད་མིན་ཏེ། ཚིག་འདི་དེ་འདྲ་དྲན་ཡོང་གི། སེམས་ཁམས་རིག་པའི་སྐོར་ལ་ནུབ་ཕྱོགས་རྒྱལ་ཁབ་རྨོངས་པ་རྨོངས་པར་གདའ། རྒྱ་གར་གྱི་ནང་གནའ་རབས་ལ་ཡ་སེམས་ཁམས་རིག་པའི་སྐོར་ལ་ཧ་ལས་པ་ཅིག་ཡོད་རེད། ཨེ་ད་དེ་བོད་པས་བདག་པོ་བརྒྱབ་ནས་ད་ཨ་ད་བར་དུ་ཡོད་བསྡད་པ་དེ་ད་གཞི་ནས་འཛམ་བུ་གླིང་འདིའི་སྒང་ལ་ཡ་མཁས་དབང་མང་པོ་ཐུག་བགྲོ་གླེང་བྱས་བྱས་པའི་ཁ་ཐུག་ལ་གཞི་ནས་ཚན་རིག་པ་མང་པོ་ཅིག་ང་ཚོ་ཐུག་དུས་དགའ་པོ་ཞེ་པོ་བྱས་བྱས། སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ལྟ་གྲུབ། Quantum Physics། དེ་ཚོ་གྲས་དེ་ཚན་རིག་པ་ཚོས་དཔེ་ང་ཚོས་ ཅིག་ལོ་སྟོང་ཕྲག་རིང་ལ་བདག་པོ་རྒྱབ་བཞག་པ་དེ་ལ་ཡ་ངོ་མཚར་རབ་སྐྱེས་ནས། དེ་ནས་ཚུར་སློབ་སྦྱོང་ལེན་ཡ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག། ཨེ་ནས་ང་ཚོ་བོད་པའི་ངོས་ནས་ཡིན་ནའི་ཡང་ཅིག་ཀོ་སི་མོ་ལོ་ཇི་དེ་ཚོའི་གྲས་མ་གཞི་ང་ཚོའི་གཞུང་ནང་ལ་གསུངས་དང་གསུངས་ཡོད་རེད། རེད་དང་། བསྐལ་པ་མེ་འཇིག་ཆུ་འཇིག་ཟེར་ནས་འདུག་ཟེར་ནས་ད་འཛམ་གླིང་བྱེ་བ་ཕྲག་བརྒྱ། ཨ་ནི་ཆགས་པའི་བསྐལ་པ། སྟོང་པའི་བསྐལ་པ། ཆགས་པའི་བསྐལ་པ། གནས་པའི་བསྐལ་པ་ཟེར་འདུག་ཟེར་ནས་ང་ཚོའི་གཞུང་ནང་ལ་གསུངས་ཡོད་རེད། ཡིན་ནའི་ཁོ་ཏོག་ཙམ་ཞིབ་ཚགས་པོ་བྱས་ནས་མར་བཤད་ཡ་དེ་ཚན་རིག་པའི་ཐོག་ནས་ཁོ་དངོས་སུ་བོད་སྐད་དང་ཞིབ་འཇུག་བྱས་ཚད་བརྒྱབ་འདུག་ཟེར་ད་བཤད་ཡ་ཅིག་ཡོད་རེད་པ། ད་བྱས་ཙང་ཡང་ང་ཚོ་ཚུར་སློབ་སྦྱོང་སྤྲད་སློབ་སྦྱོང་ལེན་ཡ་ཤུགས་ཆེན་པོ་ཡོང་གི། ཚན་རིག་པ་མཉམ་དུ་ལ་ཡ་ད་ང་ཚོ་འབྲེལ་བ་བྱས་ཕན་ཚུན་ཨེ་ནི་ཅིག་བློ་སྐྱེད་རུ་བླངས་པའི་འབྲས་བུ་ལ་ཡ། ད་ང་ཚོ་ང་ཆ་བཞག་ན་རི་རབ་ཡིད་ཆེས་བྱེད་ཀྱི་མེད་ད། བྱས་ཙང་ང་རང་ཚོ་སྤོ་ལགས་རྨོ་ལགས་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་ནས་པའི་མཎྜལ་འབུམ་བསགས་བྱེད་མཁན་དེ་ཚོ་གྲས་ད་ངས་རི་རབ་ཡོད་མ་རེད་ཟེར་ལབ་ཙང་ག་རེ་དྲན་གྱི་ཡོད་ན་བསམ་དྲན་གྱི། དེ་ང་རང་ཚོ་ཚད་མ་རིག་པའི་གཞུང་ནང་ལོགས་ལ་ཡ་ཨེ་ནི། སྒྲུབ་རྟགས་ཡང་དག་དང་དགག་རྟགས་ཡང་དག། དགག་རྟགས་བཤད་ཡོང་དུས་ཙ་ནས་ཨེ་ནི་མི་སྣང་བ་མ་དམིགས་དང་སྣང་རུང་མ་དམིགས་པ་ཟེར་བཤད་ཡོང་གི་ཡོད་རེད་བ། བྱས་ཙང་ད་རི་རབ་ཡོད་ན་སྣང་དུ་རུང་བ་རེད་བ། སྣང་དུ་རུང་བ་ཅིག་མི་སྣང་དུས་མེད་པ་ཐག་བཅད་དགོས་རེད་བ། སྣང་རུང་མ་དམིགས་པའི་གཏན་ཚིགས་ཏག་ཏག་འགྲོ་གི་ཡོད་རེད། ཨེ་ནི་རི་རབ་པའི་ཁོ་རང་དམིགས་བསལ་གྱི་པའི་ག་སོགས་རེད་བོད་སྐད། ཅིག་ལས་དག་དེ་འདྲ་གི་མཐོང་ཡག་རེད། སྤྱིར་བཏང་མཐོང་མ་རེད་བསམ་ཞིག་ལབ་དགོས་བྱུང་ནའི་ཁག་པོ་ཞིག་རེད། རི་རབ་ཀྱི་གྲིབ་ནག་ང་ཚོས་མཐོང་གི་ཡོད་པའི་སྐད་ཆ་རེད་བ། ཤེས་སོང་ང་། ད་ཉི་མ་དང་ཟླ་བ་རི་རབ་འདུག་སྐོར་ར་བརྒྱབ་བྱས། ཉི་མ་རི་རབ་ཀྱི་བྱང་ལ་སླེབས་པའི་ཁ་ཐུག་ལ་ལྷོ་ཕྱོགས་དེ་ནག་ཁུང་ཆགས་ཀྱི་ཡོད་རེད་བ། རེད་དང་། བྱས་ཙང་ཀ་རི་རབ་ཀྱི་གྲིབ་ནག་དེ་ང་ཚོས་མཐོང་གི་ཡོད་རེད་བ། གྲིབ་ནག་དེ་ང་ཚོས་མཐོང་། གྲིབ་ནག་ག་ནས་ཡོང་བའི་རི་རབ་དེ་ང་ཚོས་མ་མཐོང་ཡ་དེ། ག་འདྲ་སེ་ལབ་ག་ག་བྱས་ཙང་ཀ་རི་རབ་ཡོད། རི་རབ་གྲིབ་ནག་དེ་ང་ཚོས་མཐོང་གི་ཡོད་པ་ཡིན་དུས་ཙང་ནས་རི་རབ་དེ་ང་ཚོས་མཐོང་དགོས་ཡ་ཅིག་ཡོད་རེད་བ། བྱས་ཙང་འོ། དེ་ཚོ་གནད་འགག་གང་ཡང་མི་འདུག་ག་ང་སྔ་མོ་སྔ་མོ་ནས་དེ་བཤད་མྱོང་། བཅོམ་ལྡན་འདས་འཛམ་བུ་གླིང་འདི་སྒང་ལ་ཡ། ཨ་ནི། འཛམ་བུ་གླིང་གི་ས་བཀྲ་བཟོ་ག་ཕེབས་ཡོད་མ་རེད་ད། བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ཡ་དེ་གསུངས་ནས། གཙོ་བོ་སེམས་ཁམས་རིག་པ། ཨ་ནི་སེམས་ལ་འགྱུར་བ་ག་འདྲ་གཏང་དགོས་ཡོད་མེད། ཞི་བདེ་ཕྱི་ལོགས་ནས་སྒྲུབ་ཡ་མིན་པ། ཞི་བདེ་སེམས་ཀྱི་ནང་ནས་བཟོ་ཡ། ཧ་ལས་པ་རེད་ཤག་བཅོམ་ལྡན་འདས་ཀྱིས། འོ་ད་དེ་རིང་ཁ་སང་ཚན་རིག་པ་ཚོས་དངོས་གནས་ངོ་མཚར་རུ་སྐྱེས་ནས། དོ་སྣང་ཞེ་དྲག་བྱེད་ཀྱི་འདུག་ག་ཆོས་མེད་མཁན་ཚོས་དོ་སྣང་བྱེད་ཀྱི་འདུག་ག་